སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་ཚོར་བཀའ་སློབ་སྩལ་བ། བོད་ནང་གི་དགོན་སྡེ་སོ་སོའི་ནང་སྨོན་ལམ་ཆེན་མོ་དང་དམ་དྲག་རྒྱ་ནག་གི་འཐུས་མི་ཚོགས་ཆེན་འགོ་འཛུགས་དང་རྩ་ཁྲིམས་བསྐྱར་བཅོས་གསལ་བསྒྲགས་བྱས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཏོང་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་དང་པོའི་ཚེས་20དང་སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་6རེས་གཟའ་མིག་དམར་རེད། གཟིགས་མོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། བོད་ཕྱི་ནང་གཉིས་སུ་བོད་ཀྱི་ལོ་སར་སྐབས་ཀྱི་སྨོན་ལམ་ཆེན་མོ་འཚོགས་བཞིན་ཡོད་པ་ལྟར། བོད་ཚེས་13ནས་བཟུང་བོད་ནང་དགོན་པ་སོ་སོ་ནས་སྨོན་ལམ་ཆེན་མོའི་སྐབས་གོས་སྐུ་བཤམས་པ་དང་འཆམ་རྒྱག་པ། མེ་ཏོག་མཆོད་པ་བཤམས་པ་སོགས་སྲོལ་རྒྱུན་གྱི་ཆོ་ག་སྣ་ཚོགས་རོལ་བཞིན་ཡོད་ལ། བོད་ཟླ་དང་པོའི་ཚེས་13ཉིན་གྱི་ཞོགས་པར་དད་ལྡན་མང་ཚོགས་ཁྲི་སྟོང་མང་བོ་གོས་སྐུ་ཐང་ཆེན་དུ་འཛོམས་ནས་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གོས་སྐུ་ཆེན་མོ་བཤམས་པར་ཞལ་མཇལ་དང་། དེ་བཞིན་དགོན་པའི་ནང་འཆམ་རྒྱག་པ་སོགས་ཀྱི་ཆོས་ཀྱི་ཆོ་ག་སྣ་ཚོགས་ལ་རོལ་ཡོད་པ་རེད། དེ་ནས་རེབ་གོང་རོང་བོ་དགོན་པའི་ཆོས་སྐུ་ཆེན་མོ་བཤམས་པ་དང་། བྱམས་པ་གླིང་སྐོར་གནང་བ། སྒྲོལ་མའི་ཐང་ཆེན་དུ་ཆོས་ཀྱི་ཆོ་ག་སྣ་ཚོགས་སྤེལ་བར་མི་ཚོགས་ཀྱིས་ཁེངས་ནས་ཡོད་པ་རེད། རྔ་བ་ཀིརྟི་དགོན་པའི་ཆོས་ཕྱོགས་ཀྱི་ཆོ་ག་གཟབ་རྒྱས་ངང་གནང་ཡོད་པ་རེད། དེ་མིན་རྭ་རྒྱ་དགོན་པ་དང་བྲག་དཀར་སྤྲེལ་རྫོང་སོགས་བོད་ཀྱི་དགོན་སྡེ་ཆེ་མ་ཆུང་གསུམ་སོ་སོའི་སྲོལ་རྒྱུན་ལྟར་སྨོན་ལམ་ཆེན་མོ་འཚོགས་ཡོད་པ་རེད། བོད་ཀྱི་དགོན་སྡེ་སོ་སོའི་ནང་སྐུ་འབུམ་བྱམས་པ་གླིང་གི་མེ་ཏོག་མཆོད་པ་ནི་ཀུན་གྱི་མཆོག་ཏུ་བརྩི་བཞིན་ཡོད་པ་ལྟར། ད་ལོ་ཡང་སྐུ་འབུམ་དགོན་པའི་ངོ་མཚར་ཆེ་བའི་མེ་ཏོག་མཆོད་པས་གཟིགས་མོ་བ་རྣམས་ཀྱི་ཡིད་དབང་འཕྲོག་པར་བྱས་ཡོད་ཅིང་། སྨོན་ལམ་སྐབས་སུ་སྐུ་འབུམ་དགོན་པར་དམག་མིས་གང་སར་བསྐོར་ནས་ཡོད་པ་དེར་ཚང་མས་དོ་སྣང་བྱེད་ཡུལ་དུ་གྱུར་ཡོད། སྤྱིར་བོད་ཀྱི་ས་གནས་ཁག་གི་ནང་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་སྐབས་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་ཡོད་པ་ལྟར། བོད་ནང་གི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། ལྷག་པར་དུ་བོད་ཚེས་16ཉིན་སྨོན་ལམ་གྱི་མཆོད་པའི་ཉིན། སྐུ་འབུམ་དགོན་པར་དད་ལྡན་མི་མང་འདུ་འཛོམས་སར། རྒྱ་ནག་གི་དྲག་ཆས་དམག་མི་དང་ཉེན་རྟོག་པ་བརྒྱ་ཕྲག་མང་བོ་དགོན་པའི་མདུན་དུ་ར་སྒྲིག་བྱས་པ་དང་། དྲག་ཤུགས་ངོམ་སོ་བྱས་པར་མང་ཚོགས་ལ་འཇིགས་སྐུལ་དང་སུན་གཙེར་བཟོ་བཞིན་ཡོད་པའི་རྣམ་པ་འདུག་དེ་བཞིན་སྤྱི་ཟླ་3པ་ནི་རྣོ་ཚོར་ཅན་གྱི་ཟླ་བར་བརྩི་གི་ཡོད་པ་ལྟར། གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཏུ་བོད་ཀྱི་རྒྱལ་ས་ལྷ་སའི་ནང་རྒྱ་ནག་གི་དམག་སྦྱོང་གི་མིང་ཐོག་ནས་དམག་དཔུང་ར་སྒྲིག་དང་དྲག་ཆས་རླངས་འཁོར་སོགས་འགྲེམས་འཇོག་བྱས་ནས། དམ་དྲག་ཤུགས་ཆེ་གི་རྣམ་པ་སྟོན་བཞིན་པ་རྒྱ་ནག་གཞུང་འབྲེལ་བོད་ལྗོངས་ཆ་འཕྲིན་ཐོག་གནས་ཚུལ་བཀོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་ཚོར་ད་ལྟའི་དུས་སྐབས་འདིར་འཛམ་གླིང་ཁྱོན་ཡོངས་ཀྱི་བདེ་རྩར་བསམ་བློ་གཏོང་དགོས་པའི་བཀའ་སློབ་སྩལ་བའི་ཐད། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018ཟླ་བ་3པའི་ཚེས་5ཉིན་གྱི་ཞོགས་པ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་ཕྱི་རྒྱལ་ཡུལ་གྲུ་ཁག་54ནས་དད་ལྡན་མི་མང་600བརྒལ་བ་ཙམ་ཞིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་སྐབས། དེང་སང་གི་དུས་ཚོད་འདིར་འཛམ་གླིང་སྤྱི་ཡི་བདེ་རྩར་བསམ་བློ་གཏོང་དགོས་པའི་དུས་ཚོད་ཞིག་རེད་མ་གཏོགས། ངའི་རྒྱལ་ཁབ་དང་ངའི་ཆོས་ལུགས་ཞེས་པ་དེ་བསམ་བློ་རྙིང་པ་རེད་ཅེས་བཀའ་སྩལ་གནང་མཛད་སོང་། Now, we have to think well-being of whole world, not talking my nation, my religious group. No, that's old way of thinking. ཡང་མུ་མཐུད་བཀའ་སྩལ་དོན་ལ། Because of that long flight from India, Europe, Europe to America, now difficult. So, therefore, you see, people who come from these country from quite far come here, so it is my duty to meet them, say hello. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་ཤས་གོང་ལ་ཆོས་འབྲེལ་སྐབས་མི་མང་ཁྲོད་ཕྱི་རྒྱལ་བ་མང་པོ་ཞིག་འདུག་ད་ཆ་ང་རང་ལོ་ན་83སླེབས་ཚར་བ་ཡིན་དུས། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གནམ་ཐོག་ཆུ་ཚོད་མང་པོ་འགྲོ་ཡ་ལ་དཀའ་ངལ་འདུག་ན། ཆེད་མངགས་རྡ་རམ་ས་ལར་འབྱོར་བའི་ཕྱི་རྒྱལ་བ་ཚོ་ཐུག་ཡ་དེ་ངའི་ལས་འགན་ཡིན་སྟབས། རྒྱུ་མཚན་འདི་ལ་བརྟེན་ནས་ཐུག་འཕྲད་འདི་གོ་སྒྲིག་ཞུས་པ་ཡིན་ཅེས་བཀའ་གནང་སོང་། ཡང་སྐབས་དེར་བཀའ་འདྲི་ཞུ་མཁན་མང་པོ་ཞིག་བྱུང་བའི་ཁོངས་སའི་པ་རས་ནས་ཡིན་པ་ཞིག་གིས། I belong to the peace movement there. I do my best. Through you, what advice can I give to the rest of the island people to stop conflict and hatred. Thank you. ཁོང་གིས། ང་རང་ལུང་པ་འདི་རྒྱུན་རིང་ནས་རྩོད་རྙོག་གི་དཀའ་ངལ་ནང་ལྷུང་བ་ཞིག་ཡིན་སྟབས། དེ་ནས་གྲོལ་ཐབས་ལ་ཁུལ་དེའི་མང་ཚོགས་ལ་ལམ་སྟོན་གང་ཡོད་ན་ཞེས་བཀའ་འདྲི་ཞུས་པར། Destroy your enemy. Oh, it's your victory. That's old thinking. And now the reality much changed. So, old thinking with new reality, never sort of solve problem. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མའི་འགོ་ཁྲིད་ཚོས་དམག་དཔུང་ཐོག་རང་གི་དགྲ་ལ་ཕམ་ཉེས་བཏང་ཐུབ་པ་ཡིན་ན་དེར་རྒྱལ་ཁ་བརྩི་སྲོལ་ཡོད་པ་དེ་བསམ་བློ་རྙིང་པ་རེད། དངོས་ཡོད་གནས་སྟངས་ལ་འགྱུར་བ་ཕྱིན་ཡོད། དངོས་ཡོད་གནས་སྟངས་གསར་པ་ཞིག་ལ་ཐབས་ལམ་རྙིང་པ་ཞིག་ལག་བསྟར་བྱས་པ་ཡིན་ན་དེས་ཕན་ཐོགས་ཡོད་པ་མ་རེད། བྱམས་སྙིང་རྗེ་དང་གྲོས་མོལ་གྱི་ལམ་དེ་ཡག་ཤོས་རེད་ཅེས་བཀའ་སྩལ་གནང་མཛད་སོང་། ཐེངས་འདིའི་མཇལ་འཕྲད་དང་འབྲེལ་བའི་སྐོར། Today's meeting was so special, and one of the main things that I've taken from what he said today is the importance of ཁོང་གིས་དེ་རིང་གི་མཇལ་ཁ་འདི་དམིགས་བསལ་ཞིག་བྱུང་། ༸གོང་ས་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་ཐོག་མི་ཚེ་འདིའི་ནང་བྱམས་སྙིང་རྗེ་དང་རྒྱུ་མཚན་གཞི་བཞག་ཐོག་འགྲོ་དགོས་པ་དེ་མི་ཀུན་ལ་ཕན་ཐོགས་ཡོད་པའི་སྐོར་བཀའ་གནང་བ་དེ་སོ་སོ་རང་ཉིད་ལ་ཕན་ཐོགས་ཆེན་པོ་བྱུང་ཅེས་བརྗོད་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མཇལ་བཅར་བའི་ཁོངས་ནས་གནད་དོན་མང་པོ་ཞིག་གི་སྐོར་བཀའ་འདྲི་ཞུ་མཁན་མང་དག་ཞིག་བྱུང་སོང་བར་ཚང་མར་བཀའ་ལན་ཞིབ་གསལ་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་ཆོལ་ཁ་དང་ཆོས་བརྒྱུད་འོ་ཆུ་གཅིག་སྒྲིལ་དགོས་པ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་བའི་སྐོར། ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་གཏོང་གི་རེད། ཕྱི་ལོ་2018ཟླ་བ་3པའི་ཚེས་2དང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་ཆོ་འཕྲུལ་ཟླ་བའི་དུས་ཆེན་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་གྱི་ཆོ་འཕྲུལ་དུས་ཆེན་ཉིན་སྐྱེས་རབས་གསུང་ཆོས་དང་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་སྩལ་གནང་མཛད་སྐབས་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཐོག་བོད་གངས་ཅན་པ་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་པའི་ཆ་ནས་ཆོལ་ཁ་དང་ཆོས་བརྒྱུད་བཅས་པ་དམ་ཚིག་འོ་ཆུ་གཅིག་སྒྲིལ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་མཛད་སོང་། ང་ཚོ་རྒྱ་གར་ལ་ད་བར་སྐབས་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཙོ་ཆེ་ཤོས་མི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་ཚོ་དུས་དུས་ལ་གཅིག་མཇལ། ནང་ཚགས་ཆགས་འགྲོ་གི་ཡོད་རེད། ཨ་ནི་སློབ་གཉེར་རྒྱག་མཁན་ཚོས་ཅིག་འབྲེལ་བ་རེད་དེ། དེ་སྔ་བོད་ལ་ཡིན་ན་ཁ་བྲལ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་གར་ལ་སྐྱེས་དུས་ག་ཚད་ཅིག་དུས་དུས་ལ་ཅིག་འབྲེལ་བ་རེ་ཐག་ཉེ་རུ་ཕྱིན་བྱས་ཞེ་དྲག་ཕན་ཡོད་རེད། ད་འདི་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཀྱི་འདུག་ལ། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ད་ཨེ་ནི་ཆོས་ལུགས་ཁག་དེ་ཡིན་དུས་པའི་ངོས་ནས་ཅིག་པའི་ག་སོགས་རུ་བོད་ཀྱི་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་ཨེ་ནི་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེང་སང་འཛམ་གླིང་འདིའི་ནང་མིས་བཟོས་པའི་དཀའ་ངལ་མང་དག་ཞིག་ཡོང་བཞིན་ཡོད་པ་འདི་མིའི་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ལ་དོ་སྣང་ཞན་པ་དང་ཕྱི་དངོས་པོ་ཡར་རྒྱས་གཅིག་པུར་དམིགས་པ་ཞིག་བརྒྱུད་ནས་ཡོང་གི་ཡོད་སྟབས་བྱམས་བརྩེའི་བློ་གོང་འཕེལ་གཏོང་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་སྩལ་གནང་མཛད་སོང་། མི་དུང་ཕྱུར་70ཞེས་པ་དེ་ཚང་མ་ལ་འདོད་པ་བདེ་སྐྱིད་རེད། སྡུག་བསྔལ་མི་འདོད་པ་རེད་དེ། ཆེད་མངགས་སྡུག་བསྔལ་མང་པོ་བཟོ་གི་འདུག་ག་ཤེས་སོང་ང་། ད་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། ཨ་ནི་ཆོས་ལུགས་མི་འདྲ་ག་འདྲ་ག་འདྲ་ཡིན་ནའི་རེད། གང་ལྟར་ཆགས་སྡང་གི་བློ་ཟེར་མཁན་དེ་སྐྱོན་ལ་བལྟས་ནས། དེའི་བུ་གའི་ད་མཉམ་པོར་ཁོ་བརྩེ་བ་ཟེར་ཡ་དེ་དགོས་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་བྱམས་བརྩེའི་བློ་འཁྱེར་བ་ཡིན་ན་རང་གཞན་གཉིས་ཕན་དང་ལུས་བདེ་བར་ཡང་ཕན་ཐོགས་ཡོང་གི་རེད་ཅེས་བཀའ་གནང་སོང་། ད་ལྟ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རན་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ལབ་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཡོད་པའི་ནང་ནས་དུང་ཕྱུར་10ལྷག་ཞིག་ཆོས་དད་མེད་པ་རེད། བྱས་ཙང་ཀ་བྱམས་བརྩེ་ཟེར་ལབ་ན་ཆོས་དད་དང་འབྲེལ་ཡིན་ན་ཨེ་ནི་ཆོས་དད་མེད་མཁན་དེ་ཡི་དེ་ལ་བྱམས་བརྩེ་དགོས་ཀྱི་མེད་པའི་བཟོ་ཞིག་རེད་བ། འདི་མ་རེད་བ། ད་ཆོས་བྱེད་མ་བྱེད་སོ་སོ་རང་དབང་རེད། བྱམས་བརྩེ་ཟེར་ཡ་དེ་སོ་སོ་མི་ཚེ་ཆགས་སྟངས་དེ་ཐོག་མར་མི་ཚེ་ཆགས་སྟངས་དེ་བྱམས་བརྩེ་ཐོག་ནས་ཆགས་པ་རེད། ད་སོ་སོའི་མི་ཚེ་འདི་གསོན་པའི་རིང་ལ་ཡ་ག་ཚད་ཀྱི་སེམས་རྒྱུད་བཟང་པོ་ཅིག་བསྡད་པ་ཡིན་ན་སོ་སོ་སྐྱིད་པ་ཡོང་གི་རེད། ལུས་པོ་ཡང་བདེ་བ་ཡོང་གི་རེད། ཚེ་རིང་ཡོང་གི་རེད། སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པར་རྒྱུ་མཚན་གཙོ་བོར་འཛིན་དགོས་པ་ལས་དད་པ་རྐྱང་རྐྱང་ཐོག་ཕྱིན་པ་ཡིན་ན་དཀའ་ལས་ཁག་པོ་རེད་ཅེས་བཀའ་གནང་སོང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ང་ཚན་རིག་པ་རེད་ཟེར་གྱི་ཡོད། ད་དེ་འདྲ་ཡིན་དུས་རྒྱུ་མཚན་ལ་གཙོ་བོ་བལྟས་ནས། ད་ཡིད་ཆེས་རྐྱང་རྐྱང་ལ་མ་བཞག་པ་བྱས་རྒྱུ་མཚན་གཙོ་བོ་བལྟས་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་ང་རང་ཚོས་ཅིག་ དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདིའི་ཐོག་ནས་ཕྱིན་པ་ཡིན་ན། རང་ལ་ཡིན་ནའི་འདིས་ཕན་གྱི་རེད། གཞན་ལ་ཡིན་ནའི་འོ་ད་བསྟན་པའི་ཞབས་འདེགས་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་རེད། འོ་དེ་ནི་ཁྱེད་རང་ཚང་མས་དགོངས་པ་བཅངས། ཨེ་ནི་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་གི་གོང་དུ་ཞུས་པ་དེ་དགོངས་པ་བཅངས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་མཛད་སྐབས། སངས་རྒྱས་ཀྱི་གསུང་གི་མཛད་པ་དེ་གཙོ་བོ་ཡིན་སྟབས། དེ་ལ་སློབ་གཉེར་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། རྒྱ་ནག་གི་སྐབས་13པའི་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཐེངས་དང་པོ་འགོ་འཛུགས་གནང་ཡོད་ལ། འཐུས་མི་ཚོས་རྒྱ་ནག་གི་རྩ་ཁྲིམས་ལ་བསྐྱར་བཅོས་ཐད་ཐལ་མོ་བརྡབས་ནས་དགའ་བསུ་བྱས་ཡོད་ཚུལ་གཞུང་འབྲེལ་གསར་འགྱུར་ནང་བརྗོད་འདུག། ཟླ་བ་འདིའི་ཚེས་5ཉིན་རྒྱ་ནག་གི་སྐབས་13པའི་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཐེངས་དང་པོ་འགོ་བཙུགས་པའི་ཉིན་དང་པོ་དེར་ཚོགས་ཆེན་གྱི་དྲུང་ཡིག་ཆེན་མོ་ཝང་ཀྲིན་ནས། རྒྱལ་ཁབ་ཀྱི་ཀྲུའུ་ཞི་གཙོ་གཞོན་གཉིས་ཀྱི་ལས་ཡུན་ཚད་བཀག་མེད་པ་བཟོ་བ་ཐེ་བའི་རྒྱ་ནག་གི་རྩ་ཁྲིམས་ལ་བསྐྱར་བཅོས་ཀྱི་འཆར་ཟིན་གྲོས་གཞི་དངོས་སུ་སྒྲོག་འདོན་བྱེད་སྐབས། ཚོགས་ར་ཡོངས་སུ་མི་དམངས་འཐུས་མི་3000ཙམ་ཞུགས་ཡོད་པ་ཚང་མས་ཐལ་མོ་རྡེབ་སྒྲས་ཁེངས་ཏེ་དགའ་བསུ་ཆེན་པོ་བྱས་ཡོད་ཚུལ་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་མང་བོས་གནས་ཚུལ་སྤེལ་ཡོད་པ་རེད། དེ་མིན་སྤྱི་ལོ་2018ལོའི་རྒྱ་ནག་རྒྱལ་ཡོངས་ཀྱི་ཐོན་སྐྱེད་བརྒྱ་ཆའི་6ར་ཕྱེད་ཀ་ཡར་འཕར་རྒྱུ་ཚོད་དཔག་བྱས་པ་དེ་ན་ནིང་ལས་ཉུང་བ་ཡིན་རུང་། དམག་དོན་འགྲོ་གྲོན་ན་ནིང་ལས་བརྒྱ་ཆའི་8ཙམ་སྤར་ནས་ཨ་རིའི་སྒོར་མོ་ཐེར་འབུམ་175ལ་གཏན་འཁེལ་བྱུང་ཡོད་འདུག། དེ་མིན་གནད་དོན་དབྱེ་ཞིབ་པས་རྒྱ་ནག་གི་ཀྲུའུ་ཞི་གི་ལས་ཡུན་དུས་ཚོད་ངེས་མེད་བཟོ་འཆར་དེ་ཡིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གཉིས་པ་དེ་ཆགས་སྲིད་པར་སེམས་འཚབ་བྱེད་བཞིན་པ་རེད། སྤྱི་ལོ་2018ལོའི་ཨ་མི་རི་ཀའི་གྲོས་ཚོགས་ནང་། བོད་རིགས་ཨ་རིའི་མི་སེར་དང་བོད་དོན་རྒྱབ་སྐྱོར་བས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པའི་སྐོར། འདི་གའི་ཆེད་མངགས་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཚེས་5དང་6བཅས་ཉི་མ་གཉིས་ཀྱི་རིང་ག་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་ཡ་ཨ་ནི་བོད་དོན་ཞུ་གཏུག་ཆེད་དུ་མི་མང་པོ་ཅིག་གིས་ཕེབས་ཤག། བོད་དོན་ཞུ་གཏུག་གི་ལས་འགུལ་འདི་གོ་སྒྲིག་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། བྱས་ཙང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གོ་སྒྲིག་གནང་པའི་ད་རེས་ཞུ་གཏུག་གི་ལས་འགུལ་འདིའི་ནང་ལ་ཡ་ཞུ་དོན་གཙོ་བོ་ཁག་གི་སྐོར་ལ་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འདི་འདྲ་ཅིག་གསུང་གི་འདུག། ད་ལོ་འདིའི་ནང་ལ་ང་ཚོ་དོན་དག་གསུམ་ཡོད་རེད། གྲོས་ཚོགས་གོང་འོག་གཉིས་ལ་ཅིག་གྲོས་ཆོད་གྲོས་འཆར་དེ་འདྲ་ཁྲིམས་འཆར་ཁག་འགའ་ཤས་ཅིག་ཡོད་རེད། དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་ཟེར་ཅིག། འདིའི་སྡེ་ཚན་གཉིས་ལ་དབྱེ་ཡོད་རེད། གཉིས་པ་འདི་ལ་བོད་ནང་གི་ཆབ་སྲིད་བཙོན་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་ཁོང་རྣམ་ཚོ་གློད་གྲོལ་ཡོང་ཡ་གཉིས། གསུམ་པ་འདི་ལ་བོད་དང་ཕྱི་ནང་གཉིས་ལ་ཅིག་གི་དཔལ་འབྱོར་གྱི་རོགས་རམ་ཨ་མི་རི་ཀ་གཞུང་གིས་ལོ་རེ་རེ་ས་ཡ་མང་པོ་འགྲོ་གི་དེ་ཚོ་མུ་མཐུད་ནས་གནང་ཐུབ་རེད་ཟེར་ཡ་ཅིག་དོན་དག་འདི་ཚོ་གསུམ་ནང་ཚུད་དེ། རྩ་བའི་ཞུ་གཏུག་འདིའི་ཐོག་ལ་ཡ་ད་རེས་ཨ་ནི་བོད་རིགས་150མ་ཟིན་ཙམ་ཅིག་གི་ས་གནས་ཁག་21ནས་ཕེབས་ཤག། དེ་འདྲ་ཡིན་དུས་ཨ་ནི་ཁོང་རྣམ་པས་ཞུ་གཏུག་གནང་ཡག་གི་ཞུ་སྙན་དེ་ཚོ་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་མི་དང་མཇལ་འཕྲད་གནང་གར་ཕེབས་ཀྱི། ད་རེས་ཀྱི་ཞུ་གཏུག་འདིའི་ནང་ལ་ཕེབས་པའི་བོད་པ་མང་ཆེ་ཅིག་ཨ་ནི་དགུང་ལོ་ཆུང་བ་ཡིན་པ་དང་ཨ་ནི་ཅིག་བུད་མེད་དང་གང་ག་ཅིག་གི་སྣ་མིན་སྣ་ཚོགས་མང་པོ་འདུག། ས་གནས་ཁག་ཅིག་གི་ཕེབས་པ་ཚོ་ལ་ཡ་ཨ་ནི་ཁོང་རྣམ་ཚོ་ཞུ་གཏུག་འདི་ག་འདྲས་བྱུང་ཡོད་མེད་དང་ཨ་ནི་ཁོང་རྣམ་ཚོ་འཆར་གཞི་ག་འདྲས་བཏིང་གནང་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུ་དུས་ཨ་ནི་ཁོང་རྣམ་ཚོས་རིམ་པས་བྱས་བྱས་འདུག་སེ་བྱས་བྱས་ལན་འདེབས་གནང་སོང་། མི་ནི་སོ་ཊ་ནས་དེ་ང་ཚོ་མི་དགུ་སླེབས་ཡོད། ཨ་ནི་ང་རང་ཚོ་སྤྱི་མཐུན་ཚོགས་པའི་བརྒྱུད་ནས་མཐུན་རྐྱེན་བྱས་ནས་སླེབས་ཡོད་རེད། དེ་མི་མང་གི་དངུལ་འབོར་སྔོན་མ་ནས་བསྡུས་པ་བྱས་དེ་འདྲའི་ཐོག་ལ་གལ་ཆེན་པོ་ཅིག་བརྩིས་ནས་དེ་ང་ཚོ་ད་ལྟ་གཞོན་སྐྱེས་ཡིན་ནའི་གང་ཐུབ་ཐུབ་བཏང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་འདི་ཞུ་ཡས་ཡིན། འདི་མཉམ་དུ་ད་རིང་ང་ཚོ་ས་གནས་ཕྱོགས་ནས་ཀི་ཐི་ཨེ་ལི་སན་དང་བེ་རི་མ་ཁོ་ལམ་ཁོ་རང་ཚོ་གི་ད་ལྟ་སི་ཊེཕ་ལས་བྱེད་ཐུག་ཡས་ཀྱི་གོ་སྐབས་རག་སོང་། ང་རང་ཚོ་ས་གནས་ཚོའི་ནམ་རྒྱུན་ས་གནས་ནང་ལོགས་ལ་ཁོ་རང་ཚོ་ལ་ནམ་རྒྱུན་འབྲེལ་བ་བྱེད་ཀྱི་བ་ཡིན། ད་རིང་ང་ཚོ་ཡོང་ཡས་ལ་ཆ་བཞག་ནས་གཟའ་པ་སངས་ཉིན་མོ་དེ་ཡང་ང་ཚོ་ཕ་གི་ལ་སི་ཊེ་ཊི་ཁོ་རང་ལ་ལོ་བི་བྱེད་ཀྱི་ཡོད། འདི་བྱས་ནས་ང་ཚོ་ཁོང་ཚོ་ལ་ད་ལྟ་མི་ཊིང་དེ་འདྲ་བཟོས་ཏེ་ང་ཚོ་ཐུག་ཡས་ཀྱི་གོ་སྐབས་དེ་འདྲ་གནང་སོང་། ད་འདི་བྱེད་དུས་ངས་འདི་དཔེ་གལ་ཆེན་པོ་མཐོང་གི་འདུག། ང་རང་ཡིན་ནའི་ད་རེས་སློབ་སྦྱོང་ཡག་པོ་བྱུང་སོང་བསམ་གྱི་འདུག། ལོ་བི་དེ་ལ་ཡོང་ད་རེས་ཡོང་པ་དང་པོ་ཡིན། འདི་བྱས་ན་I think that ང་ཚོ་ལོ་བིང་བྱས་ཏེ་མཉམ་དུ་ཚང་མ་རུག་རུག་བྱས་ནས་འགྲོ་བ་ཡིན་ན། ཕན་པོ་ཡི་དཔེ་འདུག། ཨ་ནི་སྐྱིད་པོ་ཡི་དཔེ་འདུག། ང་ཚོ་གཞོན་སྐྱེས་དང་རྒན་པ་མཉམ་དུ་བྱས་གོ་སྐབས་མང་པོ་རག་གི་མི་འདུག། ག་རེ་ཡིན་ན་ང་ཚོ་ཀོ་མུ་ནི་ཊི་ག་ཅིག་ཨི་ཝེན་ཊི་ཡིན་ན་ཡང་མིན་ན་ད་ང་ཚོ་ཚོགས་པ་དེ་ཚོ་ཡོད་ན་ཚང་མ་ད་མཉམ་དུ་རུག་རུག་བྱས་ན་དཔེ་གལ་ཆེན་པོ་མཐོང་གི་འདུག། སྤོབས་པ་དཔེ་སླེབས་སོང་། ཨ་ནི་དེ་ལ་ཝ་ཤིང་ཊོན་ཌི་སི་གི་ཚོགས་པ་གི་དེ་ལས་ཀ་དེ་བྱེད་པ་དེ་ཨ་ནི་ང་རང་ཚོ་ལ་གོ་སྐབས་དེ་རག་ག་དེ་ཨ་ནི་ད་འབོད་སྐུལ་ཞུ་གི་ཡོད། སེམས་པ་སེམས་ཤུགས་ཡོད། ཨ་ནི་རྒྱ་མི་གི་གཞུང་ཚབ་ཀྱི་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་མཉམ་པོ་བསྡད་ནས་སྐད་ཆ་བཤད་ནས་དབུ་མའི་ལམ་དེ་ལམ་ཁ་དེ་ཡག་པོ་ཆགས་ཡག་གི་སྨོན་ལམ་ཡོད། ཨ་ནི་བི་ཟ་རག་ཡ་དང་ང་རང་ཚོ་ནང་མི་བོད་ལ་བསྡད་མཁན་དེ་རྒྱ་གར་ལ་བསྡད་མཁན་ལ་ཡ་ཕར་ཚུར་འགྲོ་ཡས་ལ་ཨ་ནི་ད་དཀའ་ངལ་དེ་ཚོ་སོལ་བྱ་ཡས་ལ་དཔེ་དགའ་བསུ་ཡོད་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ཡ་བོད་དོན་ལ་ཡ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གི་ལས་འགུལ་དེ་ཉི་མ་གཉིས་སྤེལ་གནང་གི་ཡོད་པ་དང་། བུ་ཆུང་ཚེ་རིང་ལགས་ཀྱིས་འདི་འདྲ་ཅིག་གསུང་གི་འདུག། དེ་གོ་སྒྲིག་བྱེད་ཡ་དེ་ང་ཚོ་ལས་དོན་དོན་ཚན་གཉིས་ཐོག་ནས་ཅིག་གོ་སྒྲིག་བྱེད་དགོས་རེད། གཅིག་ནས་དང་པོ་དེའི་ཞུ་གཏུག་ཉིན་མོ་ལ་ཕེབས་མཁན་སུ་ཡིན་མེད་དེ་ཅིག་རྩད་གཅོད་བྱས་བྱས། ཨ་མི་རི་ཀ་ཡོངས་ལ་དཔེར་ན་ང་ཚོ་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་ནས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་བརྒྱུད་ནས་རེད། དེ་བྱས་ཕན་ཐོགས་ཡོང་མཁན་དེ་ཚོ་དོ་བདག་གི་ཐོ་གཞུང་དེ་ཚོ་ཚུར་བཞེས་ན། དེ་རག་ཚར་བའི་རྗེས་ལ་ཐོ་གཞུང་གཞིར་བཟུང་གི་དཔེར་ན་གྲོས་ཚོགས་འོག་མ་ཡིན་པས་ན་གྲོས་ཚོགས་འོག་མའི་གི་ཁྱབ་ཁོངས་ཀྱི་ད་ཐོ་གཞུང་དེ་ཚོ་ཡོད་པའི་མི་སྣ་ཚོའི་སོ་སོ་གྲོས་ཚོགས་འཐུས་མི་སུ་ཡིན་མིན་ཁོ་རང་ཚོ་མཉམ་དུ་དུས་ཚོད་བཟོ་ཡ་དེ་ད་འདི་བདུན་ཕྲག་འགའ་ཤས་ཀྱི་གོང་ནས་ཅིག་ཞུ་དགོས་ཡ་ཅིག་འདི་འདྲ་ཆགས་འདུག། ད་འདི་འདྲ་འདྲ་པོ་བྱས་བྱས་དུས་ཚོད་བཟོ་ཡ་དེ་གཅིག་རེད། འདི་གཉིས་པ་དེ་ཁོ་རང་ཚོ་ལ་ཅིག་མཇལ་འཕྲད་སྐབས་ལ་བཀའ་མོལ་གནང་ཡ་དང་བཀའ་མོལ་གནང་ཡ་གི་འབྲེལ་བའི་ད་ཡིག་ཆ་རེད། ཡིག་ཆ་དེ་ཚོའི་རྒྱབ་ལྗོངས་ཀྱི་ཅིག་འགྲེལ་བཤད་ལ་སོགས་པ་དེ་ཚོ་གོ་སྒྲིག་བྱེད་ཡ་ཅིག་གང་ལྟར་ཡང་དེ་ལས་དུས་ཚོད་ག་ལ་གང་འཚམ་གང་ཅིག་གང་ལྟར་དེ་ཚོ་བྱེད་དུས་ཟླ་བ་འགའ་ཤས་རིང་ག་སྡེ་ཚན་འདི་ཚོ་གཉིས་ཐོག་ལ་གྲ་སྒྲིག་བྱེད་ཡག་གི་མུ་མཐུད་དེ་ལས་ཀ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ཡ་བོད་དོན་ལ་ཡ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གི་ལས་འགུལ་དེ་ཉི་མ་གཉིས་སྤེལ་གནང་གི་ཡོད་པ་དང་། ཨ་ནི་དེ་ཡང་ཨ་ནི་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་གཡས་གཡོན་ལ་ཡ་ཡོད་པའི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལོག་ལ་ཡ་ཅིག་ད་འབྲེལ་ཡོད་དེ་ཚོ་ཚང་མ་ལོག་ལ་ཡ་ཞུ་གཏུག་གནང་ཡ་རེད་ཤག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མ་དང་པར་པ་ནོར་བདེ་ལགས་གཉིས་ཀྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ལ་ཡ་ཡོད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་མདུན་ནས་གསར་འགྱུར་དེ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཨ་རིའི་ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ནས་བོད་དོན་སྐོར་གྱི་བགྲོ་གླེང་ཞིག་གནང་ཡོད་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་མགྲོན་འབོད་བྱས་པ་ལྟར་ཟླ་བ་འདིའི་ཚེས་4་ཉིན་བོད་ཀྱི་བགྲོ་གླེང་ཞེས་པ་ཞིག་གོ་སྒྲིག་བྱས་ནས། རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་ཟུར་པ་དང་ད་ལྟ་མཐོ་སློབ་ཏུ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་བསྟན་འཛིན་རྡོ་རྗེ་ལགས་དང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་རྣམ་གཉིས་ཆེད་ཕེབས་ཀྱིས་བོད་མི་ཚོར་གསུང་བཤད་གནང་འདུག། བོད་དོན་འཐབ་རྩོད་ལས་འགུལ་བ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ང་ཚོ་བོད་ཀྱི་འཐབ་རྩོད་ནང་དཀྲོག་གཏམ་གྱི་གནད་དོན་ཁག་ཅིག་ཡོད་པ་དེ་ཡང་བཙན་བྱོལ་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ཡིན་ན་བོད་ནང་གི་བཙོན་པ་ཚོར་གནོད་ཀྱི་ཡོད་པ་བརྗོད་དེ་བོད་མི་ཁག་ཅིག་ཡིད་ཆེས་ཀྱིས་ངོ་རྒོལ་ནང་མཉམ་ཞུགས་གནང་གི་མེད་པ་དང་ཡིན་ན་ཡང་གནོད་ཀྱི་ཡོད་པ་དེ་བདེན་པ་རྩ་བ་ནས་མིན་ཞེས་བརྗོད་པ་དང་འབྲེལ། ང་ཚོ་གནས་སྐབས་རིང་བོད་ལ་བདེན་ཐབས་སེལ་བའི་གོ་སྐབས་ཤིག་མེད་ན་ཡང་བོད་ནང་གི་བོད་མི་ཚོའི་འཐབ་རྩོད་སྔར་ལས་ཤུགས་ཆེ་ཙམ་གནང་བཞིན་ཡོད་པ་དང་དེ་ལྟར་བཞིན་བཙན་བྱོལ་ནང་གི་བོད་མི་ཚོས་བོད་ཀྱི་འཐབ་རྩོད་དེ་ནམ་ཡང་བློས་མ་གཏོང་རོགས་ཞེས་འབོད་སྐུལ་བྱས་འདུག། ཡང་ཁོང་གིས་བོད་མི་ཚོས་དབུ་མའི་ལམ་དང་རང་བཙན་བར་གྱི་ལྟ་གྲུབ་དེ་ཕན་ཚུན་གུས་བརྩི་གི་ཐོག་ནས་རྩོད་པ་དང་མཉམ་གཅིག་ཏུ་བོད་ཀྱི་འཐབ་རྩོད་ལ་ཤུགས་སྣོན་རྒྱག་དགོས་ཞེས་གསུངས་འདུག། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས། དེང་སྐབས་བོད་ཀྱི་ཆོལ་ཁའི་རྙོག་དྲ་ཆེ་རུ་འགྲོ་བཞིན་ཡོད་པའི་ཚོར་བ་བྱུང་བས་དེའི་ཐད་བོད་མི་ཚོས་གཟབ་གཟབ་བྱེད་དགོས་ཞེས་འབོད་སྐུལ་བྱས་ཡོད། དེ་བཞིན་ཁོང་གིས་བོད་མིའི་སྤྱི་ཚོགས་ནང་རང་བཙན་དང་དབུ་མའི་ལམ་གྱི་ལྟ་གྲུབ་བགྲོ་གླེང་བྱེད་དགོས་པ་ལས་འདེམས་ཀ་ཡོད་ཆོག་ཆོག་ཅིག་མེད་པས་དེ་འདྲ་རྩོད་པ་ཤུགས་ཆེན་པོ་མ་གནང་རོགས་ཞེས་མུ་མཐུད་དུ་འབོད་སྐུལ་བྱས་འདུག། རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོ་གླིང་གཞིས་ཆགས་ནང་གཞིས་ཆགས་ཕྱུགས་བསྡུའི་ལས་གཞི་ལག་བསྟར་བྱེད་ཕྱོགས་ཀྱི་བསམ་འཆར་བསྡུ་རུབ་འགོ་འཛུགས་གནང་བའི་ཐད་ལ་འདི་གའི་གསར་འགོད་པ་པདྨ་དངོས་གྲུབ་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞིས་ཆགས་སྲ་བརྟན་འཚོ་གནས་ཐུབ་ཐབས་སུ། བོད་མིའི་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་ལག་བསྟར་གནང་རྒྱུའི་ལས་རིམ་གཉིས་པའི་ཁོངས་སུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧུན་སུར། མོན་གྷོ་དང་བན་དྷ་ར། དེ་བཞིན་ཨོ་རི་ས་བཅས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་དྲུག་གི་ནང་། རོགས་རམ་གྱི་ལས་གཞི་དེ་ལག་བསྟར་གནང་རྒྱུའི་འཆར་གཞི་ཡོད་པ་ལྟར། ཟླ་བ་སྔོན་མའི་ཕྱི་ཚེས་26་དང་27་ཉིན་གཉིས་རིང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་དེ་དག་གི་ལས་སྣེ་རྣམ་པ་ཁག་ཅིག་ལ་གཞིས་ཆགས་སོ་སོའི་ནང་འཆར་གཞི་བཟོ་འགོད་གནང་ཕྱོགས་སོགས་ཀྱི་སྐོར་ལམ་སྟོན་གནང་ཟིན་ཡོད་པ་མ་ཟད། འདི་ཚེས་3་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ། གཞིས་ཆགས་འདིའི་ནང་ལས་གཞི་དེ་ལག་བསྟར་གནང་རྒྱུའི་མི་མང་གི་རེ་བ་དང་། དགོས་མཁོ་གང་ཡོད་སོགས་ཀྱི་ཐད་བསམ་འཆར་བསྡུ་ལེན་གནང་བའི་འདུ་འཛོམས་ཤིག་གནང་སོང་། ད་འདི་ཁ་སང་ང་ཚོ་ཟབ་སྦྱོང་ཉི་མ་གཉིས་དེ་ཚར་ནས་ད་ལྟ་འདི་འགོ་བཙུགས་རེད། ད་འདི་མཇུག་ལ་ང་ཚོ་ད་སྤྱི་ཟླ་3་པ་ནང་ད་ལྟ་དགོས་མཁོ་བསྡུ་རུབ་བྱས་ཏེ་ཆ་ཚང་གཞིས་ཆགས་དྲུག་ནང་ཆ་ཚང་འབད་བརྩོན་ཚར་བའི་ང་ཚོ་འབད་བརྩོན་གནང་། འདི་མཇུག་ལ་ང་ཚོ་སྤྱི་ཟླ་4་པ་ནང་ལོགས་ལ་ཕར་དབུས་ནས་ང་ཚོ་གི་ད་ལྟ་ལས་གཞི་འདི་རག་རྒྱུ་ཆ་ཚང་ལ་ཨ་ནི་དཔྱད་ཞིབ་གནང་བ་དང་ད་ལྟ་ཞིབ་འཇུག་གནང་བ་ཕེབས་རེད། དེ་ཡང་དེ་རིང་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་གྱིས་དབུས་པའི་ལས་སྣེ་ཁག་ཅིག་ཚོགས་ཞུགས་ཐོག་བོད་མི་སོ་ནམ་པ་དང་ཚོང་པ། དེ་བཞིན་དགེ་འདུན་པ་དང་གཞོན་སྐྱེས། གཞན་ཡང་བུད་མེད་བཅས་གཞིས་ཁོངས་དེའི་བུད་མེད་སྡེ་ཁག་ལྔ་པོ་སོ་སོའི་ལྷན་དུ་འདུ་འཛོམས་གནང་སྟེ། བུད་མེད་སྡེ་ཁག་སོ་སོའི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་སོང་ལས། བོད་མི་སོ་ནམ་པ་ཚོས་ལས་གཞི་སྤེལ་རྒྱུའི་ཐད་དགོངས་འཆར་དུ་མ་ཞིག་བཏོན་གནང་སོང་བ་ལས། བོད་མི་སོ་ནམ་པ་གཉིས་ཀྱིས་དགོངས་འཆར་བཏོན་པའི་ནང་། ད་ང་ཚོ་ཨོར་གེ་ནིག་གི་ཅིག་ཅ་ལག་འགྲོ་པྲོ་ཌག་ཤན་ཚལ་དང་ག་འདྲ་བཏོད་པ་ཡིན་ནའི་རེད་བ། ཨོར་གེ་ནིག་སི་ཊོར་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད་འདི་ང་ལས་འགུལ་ཞུ་ཡ་ཡིན་ད་འདི་ང་རང་ཚོ་དེ་ལ་དགོས་ཀྱི་འདུག་དམིགས་བསལ་གྱི་རེད་བ། ཞིང་པ་ལ་ང་ཚོ་སྟོན་ཐོག་སྟོན་འབྲས་ག་རེ་ཐོན་ཡོང་དངོས་ནས་སྟོན་ཐོག་ཐོན་རྒྱུ་དེ་ལ་རེད་བ། ང་ཚོ་མར་ཀེ་ཊིང་བྱེད་དང་སྟོན་ཐོག་སྒང་ལ་ལམ་སྟོན་བྱེད་མཁན། ཨ་ནི་སོ་ཡིལ་ཊེ་སི་ཊིང་བྱེད་མཁན། ཅིག་ག་རེ་ཡིན་ནའི་གི་དེ་ལ་རེད་བ། ཡིན་གཅིག་མིན་གཅིག་གི་དེ་ལ་ང་ཚོ་བཙུགས་ཐུབ་པ་ན་ར་ང་རང་ཚང་མ་ལ་ཕན་ཐོགས་ཀྱི་རེད་མི་འདུག་ང་རང་རང་གི་བ་ཕྱུགས་ཉར་དགོས་ཡ་དེ་ག་རེ་ཡིན་ལབ་ཟེར་ན། གཞིས་ཆགས་འདི་ལ་དགོས་མཁོ་དེ་དངོས་གནས་འོ་མ་འདི་དཔེ་ཡག་པོ་ཐོན་གྱི་འདུག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ཅི་ལབ་པ་ནང་བཞིན་ད་ག་རང་གཅིག་བྱས། མ་གིའི་གཏམ་སྙན་ད་ལྟ་བར་དུ་མང་ཤོས་ཤིག་རང་རེད། འདི་ལྟ་བ་ཡིན་ན་ད་འཕྲུལ་ཆས་འདི་ཡོད་པ་ཡིན་ན་ཨ་ནི་ཁེ་བཟང་ཨ་ཤོམ་ཙམ་ཞིག་ལ་ཨ་ནི་མང་ཡོང་ས་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་གཅིག་སྡུད་ཡར་རྒྱས་ལས་གཞི་ལག་བསྟར་གནང་རྒྱུའི་ལས་རིམ་ཁོངས་སུ། བསྟན་འཛིན་དཔལ་སྒྲོན་ལགས་ནས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ནང་དབུ་འཛུགས་ཀྱིས། ཧུན་སུར་དང་དེ་བཞིན་བན་དྷ་ར་བཅས་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་། བོད་མིའི་སྡེ་ཁག་སོ་སོའི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་རྒྱུ་ཡིན་པ་རེད་འདུག་ལ། ཁོང་ནས་དེ་སྔོན་རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཅིག་གི་ནང་། ལས་གཞི་དེ་དང་འབྲེལ་བའི་སྐོར་སྐྱོད་གནང་བའི་ཉམས་མྱོང་ལ་གཞིགས་ན། གཞིས་ཆགས་ཁག་ཅིག་གི་ནང་ན་གཞོན་བརྟན་བཞུགས་གནང་མཁན་ཉུང་བའི་ཉམས་མྱོང་འགྲེལ་བརྗོད་གནང་གི་འདུག་གནས་སྟངས་འདུག་ཟེར་དུས་ད་གཞོན་སྐྱེས་དཔེ་ཉུང་རུ་ཕྱིན་ཤག་ད་གཞོན་སྐྱེས་ཆ་ཚང་ག་ད་ཕྱི་རྒྱལ་འགྲོ་ཡ་དང་ཅིག་ག་རེ་ཡིན་ནའི་ད་ཡིན་ནའི་ད་ཡོད་པའི་ད་གཞིས་ཆགས་ནང་གནས་ཡོད་པའི་ད་ཅིག་ཡོད་ར། གཞོན་སྐྱེས་དེ་ཚོ་དེ་ནང་ལོགས་ལ་ངས་མཉམ་ཞུགས་གང་མང་མང་གནང་ཐུབ་ན་དཔེ་ཡག་པོ་ཁེ་ཕན་བཟོ་གི་རེད་བསམ། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ན་གཞོན་སྐྱེས་རང་ལ་ད་དེ་གནང་དགོས་རེད། ཨ་ནི་དེ་གཞོན་སྐྱེས་དེ་གང་མང་མང་མཉམ་ཞུགས་གནང་ཐུབ་ན་ནི་དཔེ་ཡག་པོ་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ལན་བསྟན་འཛིན་དཔལ་སྒྲོན་ལགས་དང་ལས་རོགས་ནང་སྲིད་ལས་ཁུངས་ཀྱི་གཅིག་སྡུད་ཡར་རྒྱས་ཚན་པའི་འབྲེལ་ཡོད་ལས་བྱེད་པ། བསྟན་འཛིན་འཆི་མེད་ལགས་ནས་ཀྱང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་། མོན་གྷོ་དང་དེ་བཞིན་ཨོ་རི་ས་བཅས་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་སྐོར་སྐྱོད་ཀྱིས་མང་ཚོགས་ཀྱི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་བཀའ་དྲིན་ཆེ། དེ་ནས་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་ལྡན་མ་བློ་ཆོས་རིན་པོ་ཆེ་མཆོག་གི་ཆུང་སྲིད་རིན་པོ་ཆེ་བསྟན་འཛིན་སྐལ་ལྡན་མཆོག་སྐུ་གོང་མའི་གཟིམ་ཆུང་དུ་གདན་འདྲེན་ཞུས་པའི་སྐོར་འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་གཏོང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་འདན་མ་བློ་ཆོས་རིན་པོ་ཆེ་དགུང་གྲངས་86་གི་སྟེང་། སྤྱི་ལོ་2014་ལོར་སྐུ་གཟུགས་བདེ་མིན་གྱིས་དགོངས་པ་གཞན་དོན་དུ་གཤེགས་ཡོད་ན་ཡང་། བར་ལམ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་། མང་ཐོས་རྡོ་རུབ་སོགས་གནང་སྟེ་རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་འཁྲུངས་པ་ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་ཕྱག་རྟགས་ཕེབས་པ་གཞིར་བཟུང་། ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་སྟེ་ད་ཆ་དགུང་ལོ་2་ལ་སོན་པ། ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྤྱི་ཟླ་3་པའི་ཚེས་པ་4་ཉི་མ་སྐུ་ཐོག་གོང་མ་གི་གཟིམ་ཆུང་ལ་གདན་འདྲེན་གྱིས། བཞུགས་སྒར་རྡ་རམ་ས་ལའི་གཟིམ་ཆུང་དུ་མཛད་སྒོ་སྟབས་བདེ་ཞིག་གནང་ཡོད་ཅིང་། དེ་ལ་རིན་པོ་ཆེ་སྐུ་ཐོག་གོང་མའི་ཕྱི་ནང་གི་སློབ་ཚོགས་མང་བོ་དགའ་དད་སྤྲོ་གསུམ་གྱི་སྒོ་ནས། འཚམས་ཞུ་དང་མཇལ་ཁ་ལ་འཚང་ཁ་ཤིག་ཤིག་གིས་བཅར་ཡོད་པ་རེད། མ་ད་ང་ཚོ་བླ་མ་པའི་སྐུ་ཐོག་མང་པོ་རྩ་ཆེན་པོ་རེད་བ། ད་རེས་ང་ཚོ་དེ་ཡང་སྲིད་འཁྲུངས་ཤག་ཟེར་དེ་ལ་དེ་ནས་ད་ལྟ་ཡང་སྲིད་དེ་ཕེབས་ཏེ་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་། དེ་ཆ་ནི་ད་ལྟ་ང་ཚོ་མཇལ་ཁ་བཅར་དེ་བྱས་ནི་དེ་རིང་དུ་བ་ལ་ཡང་མཇལ་ཁ་བཅར་མཁན་དང་ཚང་མ་མི་ད་དཔེ་དགེ་འདུན་མང་རེད། མི་ཆ་དཔེ་མང་པོ་ཕེབས་ཤག་དེ་དཔེ་དགའ་བོ་བྱུང་། ཡང་ཕྱི་ནང་གི་མཇལ་བ་མང་པོ་ནས་ཆུང་སྲིད་རིན་པོ་ཆེ་མཇལ་ཁ་ཐོབ་པར། དགའ་དད་སྤྲོ་གསུམ་འགྲན་བཞིན་དུ་གནང་གི་ཡོད་པ་རེད། And I feel very connected with the Tibetan Buddhism and with the lamas and Rinpoches. So I decided to come to see this baby Rinpoche. མོ་རང་གིས་མཛད་སྒོ་མཐོང་ཙམ་ནས་བོད་ཀྱི་ནང་ཆོས་སེམས་ཐག་ཧ་ཅང་ཉེ་བོ་བྱུང་བས། ཆུང་སྲིད་རིན་པོ་ཆེ་མཇལ་ཁ་ལེན་དུ་ཡོང་བ་དང་། མཇལ་ཁ་ཐོབ་པར་ཤིན་ཏུ་ནས་དགའ་སྤྲོ་བྱུང་བ་མ་ཟད། གཞི་རྩ་མོ་རང་གི་ཁྱིམ་གྱི་རྩ་བའི་བོད་ཀྱི་དགོན་པ་ཆུང་ཆུང་ཟིག་ཡོད་པ་དང་། མོ་རང་གི་ཨ་མས་ནམ་རྒྱུན་ནང་ཆོས་ཀྱི་དེབ་མང་པོ་ཀློག་གི་ཡོད་པ། ནང་ཆོས་ལས་སེམས་ཀྱི་སྐོར་འགྲེལ་བཤད་མང་བོ་ཡོད་པ་སོགས་ཀྱིས། མོ་རང་ཆུང་དུས་ནས་ནང་ཆོས་ལ་དོ་སྣང་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཡང་ཆུང་སྲིད་རིན་པོ་ཆེ་འདི་ནི་ཡང་སྲིད་འཁྲུལ་བྲལ་དུ་གོང་ས་མཆོག་ནས་ངོས་འཛིན་ཕྱག་རྟགས་ཕེབས་པ་དང་། རྒྱ་གར་འབྲས་ལྗོངས་མངའ་སྡེ་གི་བོད་མི་ཕ་མ་གཉིས་ལ་འཁྲུངས་པ་རེད་འདུག་ལགས། ད་ལྟ་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་དེ་ངོས་འཛིན་གནང་སྟངས་དེ་ད། རིན་པོ་ཆེ་སྐུ་གོང་མ་དེ་གཞན་ལ་ཕེབས་ཚར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཕུལ་བྱས། ཨ་ནི་༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སྒང་ནས་མིང་ཐོ་བསྡུ་རུབ་ལ་སོགས་པ་ཡོངས་སུ་རྫོགས་པ་མ་ཚང་མེད་པ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་རྟགས། ཨ་ནི་རིན་པོ་ཆེ་ད་ལྟ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་ལ་ཕེབས་ནས་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་ཡང་དེ་འདྲ་ཆགས་བསྡད་ཤག་རིན་པོ་ཆེ་འཁྲུངས་སའི་གི་ས་ཆ་དེ་ད་ལྟ་དེ་འབྲས་ལྗོངས་ལ་རེད་ཤག་ལྡན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་ནི་སྤྱི་ལོ་1928་ལོར་ཁམས་དགའ་བ་ས་གནས་སུ་འཁྲུངས་ཏེ། པཎ་ཆེན་སྐུ་ཕྲེང་དགུ་པའི་ངོས་འཛིན་གནང་བ་དང་། རིམ་པས་བོད་ནང་འབྲས་སྤུངས་བློ་གསར་གླིང་དུ་ཆོས་ཞུགས་ཀྱིས། སྤྱི་ལོ་1953ལོར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། དགེ་བཤེས་ལྷ་རམས་པ་ཨང་དང་པོ་གི་གྲས་ཐོན་པ་མ་ཟད། རྒྱུད་སྨད་གྲྭ་ཚང་དུ་སྔགས་ལ་སློབ་གཉེར་གནང་སྟེ། སྤྱི་ལོ་1958ལོར་སྔགས་ཕྱོགས་ཀྱི་སློབ་གཉེར་མཐར་སོན་ཡོད་པ་དང་། རྒྱ་གར་ནང་ལ་དྭགས་མཚན་ཉིད་སློབ་གཉེར་ཁང་གི་སློབ་སྤྱི་དང་། མི་ན་ལི་དགོན་པ་གི་མཁན་པོ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་བཅས་གནང་མྱོང་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདན་མ་བློ་ཆོས་རིན་པོ་ཆེ་མཆོག་གི་ཡང་སྲིད་ངོས་འཛིན་ཞུས་ཡོད་པ་ལ་བརྟེན། ཡང་སྲིད་འཁྲུལ་བྲལ་སྐུ་ཐོག་གསུམ་པ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་རྒྱ་གར་འབྲས་ལྗོངས་ཁུལ་དུ་འཁྲུངས་ཡོད་པ་དེ། འདན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་གི་གཟིམ་ཆུང་དུ་དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་གདན་འདྲེན་གྱི་མཛད་སྒོ་ཟིག་འཚོགས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བློ་བྷེ་ལགས་བཀའ་དྲིན་ཆེ། ཨ་མི་རི་ཀའི་ཝེ་སི་ཁོན་སིན་མངའ་སྡེའི་མེ་ཌི་སིན་གྲོང་ཁྱེར་གྱི་གྲོང་སྡེ་ལས་ཁུངས་ཀྱིས་བོད་ཡིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་ཐག་གཅོད་བྱས་ཡོད་པ་རེད། སྤྱི་ཟླ་2པའི་ཚེས་27ཉིན། གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་སྐོང་ཚོགས་གནང་སྐབས་གྲོང་ཁྱེར་ནང་བོད་ཡིག་དེ་གཞུང་འབྲེལ་གྱི་ཐོག་བེད་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་གནང་བར། བོད་པའི་སྤྱི་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་ཡིག་གི་གལ་ཆེན་རང་བཞིན་དང་། གྲོང་ཁྱེར་ནང་བོད་ཡིག་བེད་སྤྱོད་གནང་མཁན་གྱི་མི་འབོར་མང་བོ་ཡོད་པའི་རང་བཞིན་གྱིས་གལ་གནད་ཆེན་པོ་ཆགས་ཡོད་ཚུལ་སྐོར་ངོ་སྤྲོད་བྱས་འདུག། ཝེ་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ཀྱི་དྲ་རྒྱའི་ནང་། གྲོང་སྡེ་ལྷན་ཚོགས་ཀྱིས་བོད་ཡིག་དེ་གྲོང་ཁྱེར་གྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་སྤྱི་མོས་ཐོག་ངོས་འཛིན་གནང་བར་དགའ་ཚོར་ཆེན་པོའི་ཐོག་གསལ་བསྒྲགས་བྱེད་ཀྱི་ཡོད་ཅེས་དང་། འདི་ནི་བོད་རིགས་སྤྱི་ཚོགས་ཀྱི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་རེད་ཅེས་དྲ་རྒྱའི་ནང་བཀོད་འདུག། གནས་ཚུལ་འདི་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་ལ། ད་བར་གནས་ཚུལ་འདི་ལྟར་བྱུང་མྱོང་མེད་ལ། མེ་ཌི་སིན་གྲོང་ཁྱེར་ནང་བོད་མི་གནས་སྡོད་བྱེད་འགོ་བཙུགས་ནས་ད་བར་ལོ་བཅུ་ཕྲག་ཁ་ཤས་འགྲོ་གི་ཡོད་ལ། ཟླ་བ་འདིའི་ཚེས་1ཉིན། དེ་སྔོན་རྒྱ་གར་ནས་ཨ་རིའི་ནང་བོད་མི་གནས་སྤོར་གྱི་ལས་འཆར་ཁོངས་ཝེ་སི་ཁོན་སིན་མངའ་སྡེའི་ནང་བོད་མི་གནས་སྤོར་བྱས་ནས་ལོ་25འཁོར་བའི་དུས་དྲན་སྲུང་བརྩི་བྱས་ཡོད་པ་མ་ཟད། བོད་མི་གནས་ཡུལ་ཊེ་ནེ་ཞེས་པའི་རྫོང་ལས་ཁུངས་ཀྱིས་ཀྱང་ཝེ་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པ་དང་རྫོང་ཁོངས་ཀྱི་བོད་མིའི་སྤྱི་ཚོགས་ངོས་འཛིན་གནང་རྒྱུའི་གཞུང་འབྲེལ་གྱི་གྲོས་ཆོད་ཅིག་བཞག་ཡོད་པ་རེད། དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་འབྲེལ་དབུ་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2018ཕྱི་ཟླ་3པ་ཚེས་3ཉིན། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་གཙུག་ལག་ཁང་དུ། རྗེ་བཙུན་ཤེས་རབ་རྒྱ་མཚོས་མཛད་པའི་གྲུབ་ཆེན་ལོ་པཎ་ཨ་ཡི་ལུགས་ཀྱི་དཔལ་འཁོར་ལོ་སྡོམ་པའི་རིམ་གཉིས་ཀྱི་དམར་ཁྲིད་ཧེ་རུ་ཀ་ཡི་ཞལ་ལུང་བཀའ་ཁྲིད་དབུ་འཛུགས་སྐབས། དལ་འབྱོར་གྱི་མི་ཡི་ལུས་རྟེན་འདི་ནི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་དང་། དེ་ཡང་རྙེད་དཀའ་ཞིང་འཇུག་སླ་བ་ཞིག་ཡིན་པས། ང་རང་ཚོས་ཅི་ནས་ཀྱང་ད་ཡི་སྙིང་པོ་ལེན་ཐུབ་པ་ཞིག་དགོས་ཀྱི་ཡོད་སྐོར་བཀའ་སློབ་འདི་འདྲ་ཞིག་གནང་སོང་། གང་དུ་ཆོས་རྒྱལ་བ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། འདུན་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་མཐར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། གསུངས་པ་ནང་བཞིན། ད་ད་རེས་རང་ཅག་ཐམས་ཅད་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་བརྗེད་པའི་བློ་ཡི་གནོད་པ་མི་དམན་པ་ཡོད་པའི་སྐབས་འདི་ལ། དོན་མེད་ཆུད་ཟོས་སུ་མ་སོང་བར། དལ་བའི་རྟེན་འདི་སྙིང་པོ་གཅིག་ངེས་པར་དུ་ལེན་དགོས་པ་འདུག་སེ་ཡིན་པ་རེད། ཡང་རིན་པོ་ཆེ་མཆོག་གིས། ང་རང་ཚོ་དལ་འབྱོར་གྱི་མི་ལུས་ཤིག་ཐོབ་ཡོད་ཀྱང་། ད་ཡི་སྙིང་པོ་ག་ཚོད་ཀྱིས་ལེན་ཐུབ་ཀྱི་ཡོད་མེད་ལ་གལ་སྲིད་བརྟག་དཔྱད་ཅིག་བྱས་པ་ཡིན་ན། ང་རང་ཚོ་མང་ཆེ་བ་ཞིག་རང་གིས་རང་ལ་བཤད་ཁྲིད་དགོས་པ་ཞིག་ཆགས་བསྡད་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། ཆུ་ཚོད་24ནང་ལ་ཞོགས་ཀས་ནས་དགོང་དག་བར་དུའང་ཞུ་དག་ཅིག་བཏང་གི་ཡིན་ན། དལ་བའི་རྟེན་གལ་ཆེན་པོ་ཡིན་པ་དེ། ངོ་འཕྲོད་པ་རུ་ག་ཚོད་བྱུང་འདུག་དེ་ངོ་འཕྲོད་པ་ལ་བརྟེན་ནས་སྙིང་པོ་ལེན་ཡག་གི་འདུན་པ་ག་དུས་ག་དུས་ཅི་འདུག་འདུན་པ་དེ་དང་མཚུངས་པའི་དངོས་གནས་ལག་ལེན་ལ་བསྟར་ནས་སྙིང་པོ་ལེན་པའི་བྱ་བ་ཅིག་བྱེད་ཡག་གོ་སྐབས་བྱུང་འདུག་གས་བྱུང་མི་འདུག་གས་བལྟས་པ་ཡིན་ན། རང་གིས་རང་ལ་ཞེ་ཁྲེལ་ཡག་གི་བཟོ་འདྲ་ཅིག་མང་པོ་ལ་ཡོད་རེད། ང་དང་ང་འདྲ་བའི་རིགས་དེ་ཚོ། ཐེངས་འདིར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་སྤྲུལ་འདུས་མང་དང་གདན་ས་ཁག་ནས་ཕེབས་པའི་བླ་སྤྲུལ་དགེ་བཤེས་སོགས་ཁྱོན་དད་ལྡན་ཆོས་ཞུ་བ་1000ཙམ་ལ་ཉིན་གྲངས་15ཙམ་གྱི་རིང་བཀའ་ཁྲིད་གནང་རྒྱུ་རེད་འདུག་རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་བཀའ་དྲིན་ཆེ། དེ་ནས་མེ་ལོང་གི་ལེ་ཚན་ནང་དུ་བོད་ཀྱི་སྲོལ་རྒྱུན་གོས་ཐུང་གཙག་དྲུབ་ཀྱི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་གཏོང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་སྡེ་ཚན་ནས་བོད་ཀྱི་གནའ་བོའི་ཐུན་མོང་མ་ཡིན་པའི་གོས་ཐང་འཚེམ་དྲུབ་སྒྱུ་རྩལ་ཉར་ཚགས་གནང་བཞིན་འདུག་པས། སྡེ་ཚན་འདིའི་འགན་འཛིན་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གོས་ཐང་འཚེམ་དྲུབ་བཟོ་སྟངས་སྐོར་ངོ་སྤྲོད་གནང་གསལ་དུ། དང་པོ་རྩེག་ཤོག་སྟེང་རི་མོ་བྲིས་ཡ་དང་དེའི་སྟེང་ཁབ་གཙག་བརྒྱབ་ནས་ཨི་ཁུང་ཆགས་ཡོད་པ་དེ་གོས་ལྷམ་སྟེང་བཞག་ནས་ས་དཀར་གྱི་འདབ་བརྒྱབ་ནས་རི་མོ་གསལ་བ་དེའི་ཐོག་གོས་སྣ་བསྒྲིགས་ཏེ་ཚེམ་བུ་བརྒྱབ་རྒྱུ་སོགས་ཞིབ་ཚགས་པོའི་བརྒྱུད་རིམ་མང་པོ་ཞིག་དགོས་ཀྱི་ཡོད་པ་མ་ཟད། གལ་ཆེ་ཤོས་དེ་ཐིག་ཚད་ཆགས་ཀྱི་ཡོད་སྟབས། དེ་ཡང་སྔར་གྱི་ལྷོ་བྲག་སྤྲུལ་སྐུ་སྨན་ཐང་པ་ཆེན་པོའི་ཐིག་རྩ་བདེ་བར་གཤེགས་པའི་སྐུ་གཟུགས་ཀྱི་མཚན་བཤད་པ་ཡིད་བཞིན་ནོར་བུ་གཞི་བཞག་མཚན་ལྡན་བཟོ་གི་ཡོད་པའི་སྐོར་ལ། རི་མོ་དེ་དཔེ་དེ་གཙང་མ་གཙང་རྐྱང་བྱས། དེའི་རྗེས་ནས་ད་འདབ་དེ་ཡག་པོ་རྒྱག་དེ་སྒང་ལ་ཚེམ་བུ་ཡག་པོ་རྒྱག་ཤ་ཁུ་ཡག་པོ་རྒྱག་སྒྲིག་ཡག་པོ་རྒྱག་དེ་རྗེས་དེ་གོས་ཐང་དེ་དངོས་གནས་དྲང་གནས་ཐིག་ཚད་ལྡན་པ། ཨ་ནི་གསོན་པོ་རང་ཆགས་ཡོང་གི་འདུག་སྤྱིར་བཏང་བོད་ཀྱི་ཐང་ག་ལ་བྲིས་ཐང་དང་གོས་ཐང་གཉིས་སུ་དབྱེ་ཐུབ་ཀྱང་། དེའི་ནང་གསེས་མི་འདྲ་བ་མང་པོ་ཡོད་ཀྱང་། གལ་ཏེ་སྐུ་ཐང་ཆེན་པོའི་རིགས་བཞེངས་ཡ་ཡིན་ན་གོས་ཐང་འཚེམ་དྲུབ་བཞེངས་ན་དགེ་མཚན་ཆེ་བ་ཡོད་པའི་སྐོར་ལ། ད་ཚོན་ཐང་ཡིན་པ་ཡིན་ན་ད་ང་ཚོ་དགོན་པ་ཁག་མང་པོ་རེད། ང་ཚོ་བོད་ནས་དགོན་པ་ཁག་མང་པོ་ལ་གོས་ཐང་ཆེན་པོ་དེ་འདྲའི་མང་ཆེ་བ་བཀྲམ་བཞག་ཡོད་རེད། འདི་སྒང་ལ་བྲིས་ཐང་ཨེ་འདྲའི་ཆེན་པོ་ཅིག་བཀྲམ་བཞག་རྒྱུ་མཐོང་མྱོང་མེད། འདི་ཡིན་འདི་སྒང་ལ་གོས་ཐང་འདི་ཁོ་ག་ཚད་ཆེན་པོ་ཡིན་ན་བཀྲམ་བདེ་བོ་ལོ་རྒྱུན་རིང་པོ་འདང་ཡག་དང་ཁོ་དམིགས་བསལ་གྱི་ཁྱད་གཤིས་དེ་ད་ཕལ་ཆེར་ཆེན་པོ་སྒང་ལ་དེ་འདྲ་ཅིག་བསམ་གཏོང་ཡག་ཉིད་རེད་དྲན་གྱི་ཡོད། དེང་སང་རྒྱ་ནག་དང་བལ་ཡུལ་བཅས་ཀྱི་ནང་ཚོང་གི་ཁེ་ཕན་རང་ལ་དམིགས་ཏེ་ཐང་གའི་ཐིག་ཚད་སོགས་ཆ་མ་ཚང་བའི་རིགས་མང་དག་ཞིག་ཐོན་བཞིན་ཡོད་པ་རེད། འོན་ཀྱང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངོས་ནས་ཚོང་གི་ཁེ་ཕན་ཁོ་ནར་དམིགས་པ་མ་ཡིན་པར། གཙོ་བོ་རིག་གཞུང་དང་སྒྱུ་རྩལ་ཉར་ཚགས་རང་གི་ཆེད་དུ་དམིགས་ཏེ་སྲོལ་རྒྱུན་ལམ་ལུགས་གཞིར་བཞག་དམ་དོན་ཐོག་བཟོ་གི་ཡོད་པའི་སྐོར་ལ། ལག་སྒྱུ་རྩལ་བ་ཟེར་ན་མི་འདུག་འདི་དུས་ཁ་ཤས་ཅིག་གིས་ཚོང་གི་ངོ་བོ་རང་འགྲོ་བྱས་དཔེ་དེ་ལས་སླ་བོ་དང་ཐིག་ཚད་མེད་པ་དེ་ད་དེང་སང་ཉི་པ་ལི་དང་དུ་བ་ནི་ད་ཕལ་པ་གི་ཡིན་ལབ་ནས་དུ་མ་བྱས་གདོང་པ་ཕལ་པ་འདྲ་བོ་རོ་ཡོད་རྒྱུ་དེ་དུས་དཔེ་ད་སྤྱན་རས་གཟིགས་ཟེར་ན་སྤྱན་རས་གཟིགས་ཀྱི་མིང་ཙམ་ཡོད་རྒྱུ་རོ་ཅིག་མདངས་དེ་ཚོ་ཡག་པོ་བརྒྱབ་བཞག་ཡོད་རེད། ད་སྐག་གཟིགས་ཀྱི་ཆ་དང་ད་དཔེ་དེ་ལོགས་ཀ་ཡིན་པ། ད་ཕྱི་རྒྱལ་གྱི་དེང་སང་དཔེ་དེང་རབས་ཀྱི་རི་མོ་དང་འདྲ་བོ་ར་བོ་ཅིག་བྲིས་ཡོང་རྒྱུ་དང་དེ་ཚོ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ལྟར་ཡོང་གི་འདུག་ལ། སྡེ་ཚན་འདིའི་ནང་འཛུལ་ཞུགས་བྱས་ནས་ལོ་ངོ་གཉིས་ཙམ་ཕྱིན་པའི་སློབ་ཕྲུག་ཞིག་གིས། དབྱིངས་ད་ཆུང་དུས་ནས་ཡོད། རི་མོ་ལ་དབྱིངས་ཞེ་པོ་ཡོད། ཨ་ནི་བྱུང་ནས་སློབ་གྲྭ་ད་མཐར་ཕྱིན་པ་ཅིག་ཐོན་ཡོད་མ་རེད། ཨ་ནི་དེ་འདྲ་འགྲོ་ཕྱིན་ནས་ཨ་ནི་རི་མོ་ནང་ཡར་འཛུལ་བྱས་ཡིན། ལྷ་བྲིས་ནང་ལྷ་བྲིས་སྦྱང་ག་འགྲོ་ཡིན་ནེ་པཱལ་ལ། ལྷ་བྲིས་སྦྱངས་ནས་ཨ་ནི་རྒྱ་གར་ལ་ཚུར་ཡོང་ནས་ཨ་ནི་དེ་ནོར་བུ་གླིང་ག་ཡར་འཛུལ་བྱས་ཡིན། ཨ་ནི་ནོར་བུ་གླིང་ག་ཡར་འཛུལ་དུས་ཨ་ནི་གོས་ཐང་དེ་ཡུ་ནིག་ཚ་བོ་མཐོང་སོང་། འོ་ཕྱིན་གོས་ཐང་ནང་དུ་ཡར་འཛུལ་བྱས་ཡིན། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་སྡེ་ཚན་འདིའི་ནང་གི་སློབ་ཕྲུག་མང་ཆེ་བ་ལོ་7་ནས་20་བར་སོང་བ་ཤ་སྟག་ཡིན་པ་དང་། སྤྱིར་བཏང་མི་གཅིག་གིས་གོས་ཐང་ཚད་ལྡན་ཆ་ཚང་བ་ཞིག་བཞེངས་ཐུབ་པར་བྱེད་པར་ཉུང་མཐར་ལའང་ལོ་6་7་མ་སྦྱང་བ་ཡིན་ན་ཁག་པོ་རེད་ཅེས། ད་ལོ་6་7་མ་མཐའ་དགོས་འདུག་དེ་འདྲའི་ཅིག་མེད་པ་ཡིན་ན་ཁོ་དེ་འདྲའི་ལ་ཁག་པོ་ཞེ་པོ་ཆགས་འགྲོ་འདུག་ད་དེ་རིང་ང་ཚོ་དེ་སུ་སྔོན་མ་ནང་བཞིན་གྱི་དཔེ་དེ་མེས་པོ་དམ་པ་ནང་བཞིན་གྱི་ཁོ་དྲི་མ་མེད་པ་ར་བ་ཅིག་འགྲོ་བ་ཡིན་ན་དེ་སུ་ཁག་པོ་ཆགས་འགྲོ་འདུག་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་འཚེམ་དྲུབ་སྡེ་ཚན་དེ་བཙུགས་ནས་ལོ་ངོ་23་ཙམ་ཕྱིན་ཡོད་པ་དང་། ད་ལྟའི་ཆར་སྡེ་ཚན་འདིའི་ནང་བོད་རིགས་གཞོན་སྐྱེས་18་སྐོར་ཞིག་ནས་གོས་ཐང་བཞེངས་ཕྱོགས་ཀྱི་སྒྱུ་རྩལ་ལ་དོན་གཉེར་གནང་བཞིན་འདུག་རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མར་མཇལ་ཡོང་། ད་བདེ་མོ་བྱོས།